འོ་ད་གཞས་འདི། གདོང་འདྲེ་གནོན་མཁན་དེ་ཚོ་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ཁོང་གི་ཕྱག་ལས་གནང་བཞིན་པའི་དེ་ཚོ་ཡང་འགྲིག་མི་འདུག་ལབ་མཁན་དེ་ཚོ་ཆེད་དུ་ཡིན། ཡ། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་འདི་ལ་མིག་ཅིག་བལྟ་དང་། ཕ་མ་གཅིག་གི་ཕྲུ་གུ་ཡིན་ནའི་ང་ཚོའི་ནང་ཁུལ་འཆམ་གྱི་མི་འདུག་ང་ཚོ་ཚང་མ་བོད་པ་གཅིག་པ་ཡིན་ནའི་མཐུན་གྱི་མི་འདུག་སེམས་པ་སྐྱོ་ཡག་ཅིག་ལ་བོད་པས་བོད་པ་མགོ་ཚོས་ཐུབ་ཀྱི་མི་འདུག་བོད་པའི་ནང་ཁུལ་སོ་སོ་སྡེ་ཚན་རེ་རེ་བཟོས་ནས་བསྡད་ཤག་བོད་ནས་སླེབས་མཁན་རྒྱ་གར་སྐྱེ་མཁན་ཕྱི་རྒྱལ་སྐྱེ་མཁན་བོད་ལ་བསྡད་མཁན་རྒྱ་གར་བསྡད་མཁན་ཕྱི་རྒྱལ་བསྡད་མཁན་ཆོལ་ཁ་འདི་ཁམས་འདི་ཕ་ཡུལ་འདི་རིགས་མཐོ་བ་རིགས་དམའ་བ། ང་ཚོའི་བོད་པའི་ཁྱིམ་ཚང་ཆུང་ཆུང་དེ་ནི་དུམ་བུ་རེ་རེ་བཏང་ནས་བགོ་བཤའ་རེ་རེ་བརྒྱབ་སྟེ་དབྱེ་བ་ཕྱེ་ན་ག་རེ་ཕན་ཐོགས། ང་ཚོ་ཚང་མ་ཕ་མ་གཅིག་གི་ཕྲུ་གུ་རྩ་བ་གཅིག་གི་ཡན་ལག་ཁྱིམ་ཚང་གཅིག་གི་ནང་མི་ཤ་རུས་ཁྲག་གསུམ་གཅིག་པའི་བོད་རིགས། བོད་པ་ཁ་ཤས་སྐུ་མདུན་ཁོང་ལ་དད་པ་ཡོད་ལབ་ནས་རྒྱབ་མདུན་ལས་ཀ་བྱས་ནས་སྐུ་མདུན་བློ་ཕམ་བཅུག་ན་དགོངས་ངེས་ཟེར། གོང་ས་མཆོག་གིས་ད་བར་སྐུ་ལས་བསྐྱོན་པ་འདི་ལ་བོད་པ་ཁ་ཤས་རྗེས་སུ་ཡི་རངས་ཞུ་མ་ཐུབ་མཁན་དེ་ཚོ་དཀྲོག་མའི་ནང་གི་བོད་པ་ནང་ཁུལ་འཆམ་པོ་བྱེད་ང་ཚོ་ཚེ། དངོས་གནས་འཛེམ་ཟོན་སྤངས་ནས་གྲྭ་པ་ཕུད་དགོས་ཡ་ཕུད། སྐྱིད་སྡུག་བཏང་དགོས་ཡ་ལ་དཔེ་འཛེམ་ཟོན་མ་བྱས་པ་བྱས་ནས་བཏང་ཡ་དེ་བྱུང་ཤག་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཁྱེད་རང་ཚོ་ཅིག་བྱེད་མ་བདེ་འདུག་ན་ང་ལག་པ་བྱིལ་ཟིན་འདུག་སྔ་མོ་ནས་ལབ་བསྡད་ཀྱི། Tibetans practicing this religion. Aren't you ashamed to bring us such trouble? Get them to go. Get rid of them. A few weeks after the Dalai Lama's speech, Shugden monks could no longer enter monasteries. TCV, TCV ཨེ། TCV ལ་ཀྲིང་མོ་ཟ་བ་སེར་པོ་དྲན་གྱི་འདུག་བསམ་བློ་སྐྱིད་པོ་མ་བཏང་སྣང་བ་སྐྱིད་པོ་མ་བཤད། TCV གི་དབུ་འཛིན་དང་པོ་ཁྲི་བྱང་རིན་པོ་ཆེ། ཁྱོད་ཚོས་བཏང་བའི་རྒྱ་གླུ་ཡན་ཆད་ང་ཚོའི་བླ་མའི་རྩོམ་སྐྱོག་དྲིན་ལན་ལོངས་སྤྱོད་བྱེད་མཁན་ཁྱེད་ཚོ་དངོས་གནས་ཞབས་འདྲེན་རེད། ཁྱེད་ཚོའི་ལས་ཀ་ལྟ་དང་། ཀརྨ་པ་གཉིས། པཎ་ཆེན་གཉིས། ཆོས་སྲིད་འདྲེས་མའི་རྙོག་དྲ། ཆུ་བཞི་སྒང་དྲུག་རྙོག་དྲ། རྡོ་རྗེ་ཤུགས་ལྡན་རྙོག་དྲ། རྙོག་དྲ་ཚང་མ་བཤད་བསྡད་ན་བཤད་ཚོད་ལས་མི་འདུག་བོང་གུ་སྤེན་པ་ཚེ་རིང་ཁྱེད་རང་མཐོང་ཆུང་ཁྱད་བསད་མ་བྱེད། སློབ་ཕྲུག་ཚོ་ལ་ལབ་ཡག་ཆོས་སྲིད་མཉམ་བཞེས་མ་རེད། དགེ་ལུགས་བསྟན་པའི་བདག་པོ་ཚོ་ལ་ཧམ་བཤད་མཐོང་ཆུང་མ་བྱེད། མི་ཚེ་ཐག་གཅོད་བྱེད་མཁན་ཁྱེད་རང་དམྱལ་བ་འགྲོ་ཡ་21། ཆོས་ཀྱི་ཞག་འཛིན་སྤུ་ཙམ་མེད་པ་ཁ་རྒྱག་པ་ཡོང་། བོད་མི་ཁ་བྲལ་བཏང་མཁན་རྒྱལ་བ་རིན་པོ་ཆེ། དགོན་པ་ཁ་བྲལ་བཏང་མཁན་རྒྱལ་བ་རིན་པོ་ཆེ། ནང་མི་ཁ་ཁ་བཟོས་མཁན་རྒྱལ་བ་རིན་པོ་ཆེ། གྲོགས་པོ་ཁ་ཁ་བཟོས་མཁན་རྒྱལ་བ་རིན་པོ་ཆེ། 96 སྔོན་ལ་ང་ཚོ་སྤུན་གྲོགས་འཆམ་པོ། 96 རྗེས་ལ་ཁ་དང་ཁ་སྤུ་དབྱེ་འབྱེད། རྙོག་དྲ་མོ་གོ་རྙོག་དྲ་གོང་ས་མཆོག་གིས་བཟོས་སོང་། ས་ཡ་དྲུག་ཏུ་དཀྲུགས་སོང་། ཐུག་པ་དྲུག་ཏུ་དཀྲུགས་སོང་། རྡོག་རྩ་གཅིག་སྒྲིལ་གཏོར་སོང་། མཐུན་སྒྲིལ་ཕར་བཞག་རེད་ཤག་སེམས་པ་དངོས་གནས་སྐྱོ་གི། ཁྲག་གི་མིག་ཆུ་ཐོན་གི། ཡིན་ནའི་བྱེད་ཡ་མི་འདུག་ཤ་ཚའི་རུས་ལ་མ་ཐུག་བར་དུ་བདེན་པའི་ར་སྤྲོད་བྱེད་ཀྱི།